བསམ་པ་རྣམ་དག་གི་ཐོག་ནས་མི་ལ་ཕན་སེམས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཆོས་ཀྱི་སྦྱིན་པ་བྱེད་པ་ལ་ཡང་ཡིན་གཅིག་མིན་གཅིག་ཁྲིད་ཀྱི་ཐོག་ནས་ཡང་ད་ཡང་ཅིག་བཤད་དགོས་ཡ་རྒྱུ་མཚན་གྱི་མེད་པ་རེད། དེ་དང་ཆོས་ཆོས་ཟེར་ནས་ཆོས་ཚིག་ཡོད་ནས་མེད་ནས་གང་ལ་གཞན་ལ་ཕན་ཡ་ཅིག་ད་བསླབ་བྱ་བྱས་པ་ཡིན་ན། གཞན་གྱི་སེམས་རྒྱུད་འདུལ་ཡ། གཞན་གྱི་སེམས་ཉོན་མོངས་དྲག་པོའི་གཞན་དབང་ལ་ཡོད་པ་ད་དེའི་ཐོག་ལ་ཤེས་ཀྱི་ཡ་ཅིག་ཆེད་དུ་ཁ་ཏ་བསླབ་བྱ་བྱས་པ་ དེ་ནང་ལོགས་ལ་དེ་རིང་ངས་ཤིང་ཏོག་ག་བླུགས་ཡོད་ད། ཆོས་བཤད་ཆགས་ཀྱི་འདུག་བ། བློ་བཅོས་ཡ་ཅིག་བློ་བཟང་པོ་བཅོས་ཡ་ཅིག་བློ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ནི་ད་ང་ད་ཆོས་བཤད་པ་ཆགས་ཀྱི་ཡོད། ད་ཆོས་ཀྱི་སྦྱིན་པ་བྱེད་མཁན་ང་ཚང་ལོག་ཆོས་བཤད་འདུག་བ། དེ་བ་མི་ལ་ཡ་ཡ་ཅིག་ཡོད། མི་ལ་ཁ་ཏ་བསླབ་བྱ་བྱེད་ཡ། དེ་རིང་རུ་གོ་ན་ཆོས་ཀྱི་སྦྱིན་པ། མི་རོ་གཅིག་པ་རེད། ད་དེ་ནས་རྒྱལ་པོ་དང་དམག་ལ་སོགས་པའི་འཇིགས་པ་དང་། འདྲེ། གཅན་གཟན། སྦྲུལ་ལ་སོགས་པའི་སེམས་མེད་ཀྱི་འཇིགས་པ། ད་ག་ནང་བཞིན་མེ་ཆུ་སོགས་སེམས་མེད་ཀྱི་འཇིགས་པ་རྣམས་ལས་སྐྱབས། ཁྱོད་དེ་འདྲའི་རེད་མི་ད། མི་འཇིགས་པའི་སྦྱིན་པ་ཟེར་ཡིན་པ་རེད། མི་འཇིགས་པའི་སྦྱིན་པ་ད་ནི་ང་ཚང་མ་ལ་བྱེད་ཐུབ་ཡ་རེད། ཅིག་ཆེ་ས་ནས་ཅིག་དམག་འཁྲུག་འགོག་ཡ། ང་ཚོ་བོད་ཞི་བདེའི་ལས་འགུལ་བྱེད་ཡ་ཅིག་དེ་འདྲ་ཅིག་རེད་འདུག་བ། བསམ་པ་རྣམ་དག་བྱས། ཡང་དེ་རང་ཅིག་ད་ག་ཅིག་ཆབ་སྲིད་རེད། ཅིག་ཡང་ཞི་ཕུག་དེ་ཡང་ཅིག་སོ་སོའི་ཅིག་ཁེ་ཕན་རོགས་དེ་འདྲའི་བསམ་བློ་བཏང་བྱས་ན་ཡང་ད་ཆབ་སྲིད་ཡོད་མ་རེད། ཚིག་ཚང་ཆགས་ཀྱི་ཡོད་མ་རེད། བསམ་པ་རྣམ། ཨ་ནི་ཀ་ལིས། སོ་དེ་ལེགས་ཉེས་བླང་དོར་བྱེད་ཡག་གི་ཁོ་ཨ་ཡ་ར། མི་གི་ཡ། དེ་ཆ་ནི་ཉུང་ཞིག་འདུག་ར། ད་དེ་ནས་ཡིན་དུས་ཙང་ནས་ཚུལ་ཁྲིམས་ ད་ཀྱེ་ཀྱེ་ས། ད་དེ་རིང་གི་དེ་ནས་རེད་ལ་ཞོགས་པའི་གི་ཞོགས་ཇ། དེ་རིང་ཞོགས་ཇ་དེ་ཏིས། དེ་ནས་ཆིའུ་ཆགས་ས། བག་ཡོད་ཀྱི་ཐོག་ནས་ད་དྲན་ཤེས་བསྟེན་དགོས་ཡ། དེ་ནས་ཡིན་དུས་ཙང་ནས། རེད། དྲན་ཤེས་གཉིས་ཀྱི་ནང་ནས་གཙོ་བོ་ཤེས་བཞིན་རེད། དྲན་པས་མི་བརྗེད་པའི་གཟུངས་ཡོད་པ་ཙམ་གྱིས་ཡང་འགྲིག་ཡ་མི་འདུག་གཙོ་བོ་ང་ཚོ་སྒོ་གསུམ་གྱི་ད་འདི་ལ་གུ་གྱོར་རྒྱབ་པའི་ཁ་ཐུག་ལ་ཡ། གཟུགས་པོ་ནང་ལོགས་ལ་གནོད་བྱེད་ཤིང་ཁོ་རང་གི་ ཚུལ་བཞིན་བྱེད་འདུག་བ། མི་རུང་ཚུལ་བཞིན་མ་ཡིན་པ་བྱེད་འདུག་བ། ཤེས་བཞིན་བྱ་ར་བྱེད། རིག་པ་ཅིག་ སྔ་མ་ང་ཚོ་བོད་ལ་ལུག་ལ་འགྲོ་དུས་ད་སྐྱིད་པོ་ཞེ་པོ་རེད། བོད་ལ་ལུག་ལ་འགྲོ་ལ་འདི་ནས་རེད་བསྐོས་ལ། ལེའུ་ལྔ་པ་དེ་ ཨ་ཅེ་འོ་ལ་བག་ཤ་དེ་རྒྱབ། ཐབས་བོད་ལ་ཡིན་ན་ཐབས་དེ་འདི་ལ་ཡག་ཡོད་ཀྱི། དང་པ་ཚོ་བོད་དེ་མཁྲེགས་པོ་ཞིག་རེད་བ། སེམས་མེད་འདི་ཚོ་གས་ཁོ་རང་སྐྱིད་པོ་རེད། དེ་ངས་ལ་བོད་དེ་ཡོད་རེད། དེ་ངས་རེད་ད། ཙི་ད་དུ་ནས་དེ་བོད་དེ་བོད་ནས། ཁ་ཤས་ཀས་ནས་གད་མོ་བྲོ་གི་འདུག་དེ་བོད་ལ་འདྲ་ཡོད་མ་རེད། ད་གད་མོ་ཅིག་བྲོ་མ་རེད། ཨ་འདི་ རྒྱལ་སྲས་ཀྱི་དེ་ལྟ་བུར། ཁ་ཤས་ཨིན་འདྲ་བརྗོད་ལ་དེ་གོ་ར་རྒྱག་ཡ་རེད་ཟེར། རྒྱལ་སྲས་ཀྱི་དེ་ལྟ་བུར། བྱང་ཆུབ་སེམས་རབ་བརྟན་བཟུང་ནས། གཡེལ་བ་མེད་པར་རྟག་ཏུ་ཡང་། བསླབ་པའི་མེ་ལྟར་འབད་པར་གཡག་གི་རྗེས་རེད། གཡག་གི་རྗེས་རེད། ད་བྱང་ཆུབ་སེམས་བསྐྱེད། ཨ་ནི་དེ་ནས་ ཤིང་སྡོང་ཨོ་རེད་བ། དེ་ལས་བྱས་ནས། དེ་འདྲ་བོ་ད། སང་ཉིན་ཤིང་སྡོང་རུ་ཐུག་པས། ད་ག་སྨོན་སེམས་ད་ཆོ་གའི་སོང་བ་ད་ག་ནང་བཞིན་གྱི་མཇུག་སྡོམ་གནང་། དེ་ཚང་མ་ད་དེའི་གོ་རིམ་ངེས་པ་ཡིན་པ་རེད། སྨོན་སེམས་ཞོགས་ཇ་དེ་ངས་བསྟན་པ་གཅིག་ཡིན་གཅིག་མིན་གཅིག་ཞོགས་ཇ་དེ་ངས་ཨང་ཀི་དང་པོ་ཞོགས་ཇ་ཟ་ར་ཞིག་རེད། ད་དེ་རིང་ཕྱི་པོ་ཆགས་རེད། ཤིང་རྟ་ཞོ་ཟ་རེད། དེ་གི་སྨོན་སེམས་ཀྱི་སེམས་བརྟན་པོ་མེད་མཁན་གཅིག་གིས་ད་སྐྱིད་པོ་སྨོན་སེམས་མཚན་ཉིད་ཚང་དེ་ངས་ཁག་པོ་རེད་དེ། ད་ལྟ་ གལ་སྲིད་མ་ར་ན་ཏུག་ཏྲེ་མི་འདུག་ལ། གལ་སྲིད་འབར་ཅོ་ར་ལ་ཡིན་ད་ན་གལ་སྲིད་ལོས་ལོས་ཞུ་རོགས་བྱེད། ཁྱོད་རང་ཚོ་མ་ཡག་ཏུ་རྒྱག་ནི། ཞེས་ཐ་མ་ནས་དྲང་འདོད་ཡོད་ད། དེ་འདྲ་ཅིག་འོག་ནས་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡག་ཡིན་པ་རེད། མི་སྐྱིད་པ་དང་། དེ་ལ་དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའི་སྡོམ་པ་བླང་དུས་ཙམ་ནས་ཁྱོད་བྱང་ཆུབ་སེམས་དཔའ་ཡིན་ནམ། བྱང་ཆུབ་ཏུ་སྨོན་ལམ་འདེབས་པ་ལ་བྱས་ནས་དྲི་གི་ཡོད་རེད། དེ་དྲི་དགོས་ཡག་དེ་འདུག་ཨ། དྲན་པ་དང་ཤེས་བཞིན་ཡོང་ཡག་ཟེར་མཁན་དེ་བག་ཡོད། ལེགས་ཉེས་བླང་དོར་བྱེད་ཡག་གི་ཁོ་དྲན་ཡ་ར། མི་གི་ཡ། དེ་ཆ་ནི་ཉུང་ཞིག་འདུག་ར། ད་དེ་ནས་ཡིན་དུས་ཙང་ནས་ཚུལ་ཁྲིམས་ ད་ཀྱེ་ཀྱེ་ས། ད་དེ་རིང་གི་དེ་ནས་རེད་ལ་ཞོགས་པའི་གི་ཞོགས་ཇ། དེ་རིང་ཞོགས་ཇ་དེ་ཏིས། དེ་ནས་ཕྱི་པོ་ཆགས་ས། བག་ཡོད་ཀྱི་ཐོག་ནས་ད་དྲན་ཤེས་བསྟེན་དགོས་ཡ། དེ་ནས་ཡིན་དུས་ཙང་ནས། རེད། དྲན་ཤེས་གཉིས་ཀྱི་ནང་ནས་གཙོ་བོ་ཤེས་བཞིན་རེད། དྲན་པས་མི་བརྗེད་པའི་གཟུངས་ཡོད་པ་ཙམ་གྱིས་ཡང་འགྲིག་ཡ་མི་འདུག་གཙོ་བོ་ང་ཚོ་སྒོ་གསུམ་གྱི་ད་འདི་ལ་གུ་གྱོར་རྒྱབ་པའི་ཁ་ཐུག་ལ་ཡ། གཟུགས་པོ་ནང་ལོགས་ལ་གནོད་བྱེད་ཤིང་ཁོ་རང་གི་ ཚུལ་བཞིན་བྱེད་འདུག་བ། མི་རུང་ཚུལ་བཞིན་མ་ཡིན་པ་བྱེད་འདུག་བ། ཤེས་བཞིན་བྱ་ར་བྱེད། སྔ་མ་ང་ཚོ་བོད་ལ་ལུག་ལ་འགྲོ་དུས་ད་སྐྱིད་པོ་ཞེ་པོ་རེད་བོད་ལ། ལུག་ལ་འགྲོ་ལ་དུས་འདི་ནས་རེད་བཀོད་ར། ལེའུ་ལྔ་པ་དེ། ཨ་དེ་འོག་ལ་བག་ཤ་དེ་རྒྱབ། ཐབས་བོད་ལ་ཡིན་ན་ཐབས་དེ་འདི་ལ་ཡག་ཡོད་ཀྱི། དང་པ་ཚོ་བོད་དེ་མཁྲེགས་པོ་ཞིག་རེད་བ། སི་མེན་འདི་ཚོ་གས་ཁོ་རང་གི་མ་རེད་དེ་ངས་ལ་བོད་དེ་ཡོད་རེད་དེ་ངས་རེད་ད། ཙི་ད་དུ་ལན་རེད་དེ་བོད་དེ་བོད་ནི། ཁ་ཤས་ཁ་ནས་གད་མོ་བྲོ་གི་འདུག་དེ་བོད་ལ་འདྲ་ཡོད་མ་རེད་ད་གད་མོ་ཅིག་བྲོ་གི་མ་རེད། ཨ་འདི་རྒྱལ་བའི་སྲས་ཀྱིས་དེ་ལྟ་བུར། ཁ་ཤས་ཨིན་འདྲ་བརྗོད་ར་དེ་གོ་ར་རྒྱག་ཡ་རེད་ཟེར། རྒྱལ་བའི་སྲས་ཀྱིས་དེ་ལྟ་བུར། བྱང་ཆུབ་སེམས་རབ་བརྟན་གསུམ་ནི། དབྱེ་བ་མེད་པར་རྟག་ཏུ་ཡང་། བསླབ་པའི་ཡོན་ཏན་འབད་པར་བྱ། ད་བྱང་ཆུབ་སེམས་བསྐྱེད། ཨ་ནི་དེ་ནས་ཤིང་སྡོང་ཨོ་ཡོ། དེ་ལས་བྱས་ནས། དེ་འདྲ་བོ་ད། སངས་རྒྱས་ཤིང་སྡོང་རུ་ཐུབ་པས། ད་ག་སྨོན་སེམས་ད་ཆོ་གའི་ཆོ་ག་ད་ག་ནང་བཞིན་གྱི་མཇུག་སྡོམ་ལ། འདི་ཚང་མ་ད་དེའི་གོ་རིམ་ངེས་པ་ཡིན་པ་རེད། སྨོན་སེམས་ཞོར་ཇ་དེ་ངས་བསྟན་པ་གཅིག་ཡིན་གཅིག་མིན་གཅིག་ཞོར་ཇ་དེ་ངས་ཨང་ཀི་དང་པོ་ཞོར་ཇ་ཟ་ར་ཞིག་རེད། ད་དེ་རིང་ཕྱི་པོ་ཆགས་རེད་ཤིང་རྟ་ཞོ་ཟ་རེད། དེ་གའི་སྨོན་སེམས་ཀྱི་སེམས་བརྟན་པོ་མེད་མཁན་གཅིག་གིས་ད་སྐྱིད་པོ་སྨོན་སེམས་མཚན་ཉིད་ཚང་དེ་ངས་ཁག་པོ་རེད་དེ་ད་ལྟ། གལ་སྲིད་མ་ར་ན་ཐུགས་ཁྲལ་མི་འདུག་ལ་གལ་སྲིད་འབར་ཆོག་ར་ལ་ཡིན་ད་ན་གལ་སྲིད་ལོས་ལོས་ཞུ་ཞུ་རོགས་བྱེད། ཁྱོད་རང་ཚོ་མ་ཡག་ཏུ་རྒྱག་ནི། དྲང་འདོད་ཡོད་ད། དེ་འདྲ་ཅིག་འོག་ནས་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡག་ཡིན་པ་རེད། མི་སྐྱིད་པ་དང་། བྱས་ན་དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའི་སྡོམ་པ་བླང་དུས་ཙང་ནས་ཁྱོད་བྱང་ཆུབ་སེམས་དཔའ་ཡིན་ནམ་བྱང་ཆུབ་ཏུ་སྨོན་ལམ་བཏབ་བམ་བྱས་ནས་དྲི་གི་ཡོད་རེད། དེ་དྲི་དགོས་ཡག་དེ། ཁྱོད་ཡིན་ལ་ལོ་ལེ་འགྲོ་ལ་དཀར་ཆོས་རྗེས་ས་འཛོམས་ཁྱོད། ཨ་ཕོ་གུ་ཁྲ་གི་འཁྲུངས་སའི་ཡུལ་ནས་འཛོམས་ཁྱོད། ད་ཁྱེད་ལོ་ཕོ་མེ་ཆུང་རྗེས་སུ་མཛེས་ས་འཛོམས་ཁྱོད། ཨ་ཕོ་གུ་ཁྲ་གི་འཁྲུངས་སའི་ཡུལ་ནས་འཛོམས་ཁྱོད། ད་ཁྱེད་ལོ་ཕོ་མེ་ཆུང་རྗེས་སུ་མཛེས་ས་འཛོམས།